བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡ་ཨ་ནི་གུས་ཕྱག་གྲངས་མེད་སྔོན་དུ་འགྲོ་བའི་ཐོག་ནས། ཨ་ནི་དེ་རིང་འདི་ད་ང་རང་ཚོའི་ད་ག་ཚོགས་པའི་ཐོག་ནས་གོ་སྒྲིག་གནང་པའི་ཨ་ནི་བརྗོད་གཞི་འདི་དེ་ནི་མ་འོངས་བོད་ཀྱི་མདུན་ལམ་ཟེར་བྱས་ནས་རེད་བ། Future of Tibet ཞེས་ཨིན་ཇིའི་སྐད་ཀྱི་ནང་བྱས་པ་ཡིན་ན། བྱས་ནས་རྣམ་པ་ཚོས་ཐུགས་ཁུར་ཆེན་པོ་ཅིག་བཞེས། དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོའི་བོད་ཀྱི་ད་མདུན་ལམ་གྱི་ཐོག་ལ་རེད་བ། བོད་སྤྱིའི་མདུན་ལམ་གྱི་ཐོག་ལ་ཡ་ཨ་ནི་བཀའ་བསྡུར་དང་སྦྱང་བཤད་འདི་འདྲའི་གནང་ཡག་གི་ཅིག་ཕ་གིའི་རིམ་ཁ་ཤོག་མཛད་རིམ་ཅིག་མར་བང་རིམ་བསྒྲིགས་བྱས་ནས། ད་འདི་གོང་ལ་ཚར་ཁ་ཤས་ཅིག་འདི་འདྲ་རྣམ་པ་ཚོ་ཚོགས་གནང་རེད། ཨ་ནི་ད་ནས་ད་རྒྱ་གར་ལ་ཚུར་ཕེབས་བྱས་ནས། ཨ་ནི་རྡ་རམ་ས་ལ་དང་ལྡི་ལི་ཕྱིན་འདུག་སེ་ཉིན་གྲངས་ཕལ་ཆེར་བཞི་ལྔ་ཅིག་རིང་ལ་ཡ་འདུག་སེ་གནང་ཡ་ཡོད་པའི་གི་གནས་ཚུལ་འདུག་སེ་གོ་ཐོས་བྱུང་སོང་། ཨ་ནི་ཞེ་དྲག་གི་དགའ་པོ་བྱུང་། རྗེས་སུ་ཡི་རང་ཞུ་ཡ་དང་པའི་རྣམ་པ་ལྷན་རྒྱས་ཐུགས་ཁུར་བཞེས་མཁན་མཐུན་འགྱུར་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གི་འདོད་པ་བྱུང་། ད་འདི་ཞེ་དྲག་གི་བརྗོད་གཞི་འདི་དང་ཨ་ནི་འདི་བཀའ་བསྡུར་གནང་ཡ་འདི་དོན་དག་འདི་ཞེ་དྲག་གི་གལ་ཆེན་པོ་ཅིག་ངོས་འཛིན་ཞུ་གི་ཡོད། གང་ལ་ཟེར་ན། སྤྱིར་བཏང་འཛམ་བུ་གླིང་ཁོ་རང་ང་རང་ཚོས་ད་མ་འོངས་པ་ག་འདྲས་ཆགས་མ་ཆགས་ཟེར་ཡ་དང་། མ་འོངས་པ་ན་ཡ་ད་ང་རང་ཚོའི་ཕ་གིའི་འཛམ་བུ་གླིང་འདི་ལ་ཡ་ཅིག་ཕ་གིའི་འགྲོ་བ་སེམས་ཅན་གནས་ཕྱིན་ཆད་ལ་ཡ་ད་ཁོ་ཕ་གིའི་འདི་མདུན་ལམ་ཅིག་དགོས་ཡ་དེ་གལ་ཆེན་པོ་ཅིག་དེ་ཡང་ཅིག་ཕ་གིའི་ཞི་བདེ་བག་ཕེབས་དང་ཨ་ནི་ཅིག་ག་རེ་ཡིན་ནའི་མཉམ་རུབ་ཀྱི་ཐོག་ནས་ནུས་པ་བཏོན་དགོས་ཡ་གི་གནས་སྟངས་ཅིག་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལྷག་དོན་དུ་ཨ་ནི་ཅིག་ཕ་གིའི་དེ་རིང་ཁ་སང་འཛམ་བུ་གླིང་ཞེ་དྲག་གི་འཁྲུག་ཆ་དོད་པོ། ཨ་ནི་ཅིག་ཕ་གིའི་འཁྲུག་འཛིང་རེད། ཨ་ནི་རྩོད་རྙོག་རེད། འདི་འདྲ་མང་པོ་ཞིག་ཡོད་བསྡད་པ་ཅིག་འདི་ཡོད་པ་དེ་མང་པོ་ཅིག་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་བསྡད་པ་རེད་པ། ཨ་ནི་ཅིག་ཕ་གིའི་ད་ས་ཆའི་ཐོག་ལ་རྩོད་པ་ཡོང་གི་ཡོད་རེད། ད་ཆུའི་ཐོག་ལ་རྩོད་པ་སླེབས་ཡོང་གི་ཡོད་རེད། དེ་དང་དེ་བཞིན་གྱི་ད་སྣུམ་དང་དེ་འདྲ་ཅིག་ཕ་གིའི་མང་པོ་ཅིག་གི་ཐོག་ལ་ཡ་རྩོད་རྙོག་མང་པོ་ཅིག་སྔར་ལོ་རྒྱུས་ཀྱི་ནང་ནས་ད་ཕ་གིའི་འགལ་ཟླ་བྱུང་བསྡད་པ་འདི་འདྲས་ཀྱི་རྩོད་རྙོག་དེ་ཡང་གསར་པ་ཡར་གླེང་ཡོང་ཡ་ཅིག་དང་། ད་དུང་ཡང་ཅིག་ཕ་གིའི་གནས་ཚུལ་གསར་པ་མང་པོ་ཞིག་བྱུང་བྱས་ནས་གནས་སྟངས་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྒང་ལ་འཛམ་བུ་གླིང་སྐོར་སྤྱི་ཡོངས་སྐོར་གནས་བསྡད་པ་རེད། ད་ད་ལྟ་ང་རང་ཚོས་མཐོང་བཞིན་པའི་གི་དཔེར་ན་དམག་ཆེན་གཉིས་པའི་བག་ཆགས་ཐོག་ནས་གནས་ཚུལ་མང་པོ་ཅིག་ཆགས་བསྡད་འདུག་བ། དེ་འདྲའི་རྐྱེན་པས་རེད། བྱས་ནས་འདུག་བྱ་གི་ཡོད་རེད། ལྷག་དོན་དུ་ང་ཚོ་བོད་ཀྱི་ད་གནས་སྟངས་དེ་ད་ཛ་དྲག་པོ་ཞེ་པོ་ཅིག་ང་རང་ཚོ་དང་ཐོག་དེ་ལས་སོ་སོའི་བོད་ཀྱི་རྒྱལ་ཁབ་ལུང་པ་ཨ་ནི་གཞན་ལ་ཤོར་ནས་རེད་བ། ཨ་ནི་བོད་པའི་རང་དབང་ཆ་ཚང་བ་དེ་མེད་པ་བྱས། གཉིས་པ་དེ་ལ་ང་རང་ཚོའི་བོད་པའི་ཨ་ནི་གནས་སྟངས་དེ་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་རང་དབང་མེད་པ། ཆོས་དད་རང་མོས་མེད་པ། འོ་ད་དེ་འདྲའི་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་ནས། ལྷག་དོན་དུ་ཨ་ནི་བོད་ནང་ལ་ཡ་ང་རང་ཚོའི་སྐད་ཡིག་བོད་པའི་རིག་གཞུང་དང་བཅས་པ་ཨ་ནི་ཕ་གིའི་ཉམས་ཉེས་ཆེན་པོ་ཞིག་ཕྱིན་བྱས་ནས། འདི་དཔེ་ཤུལ་ལྷག་མེད་པ་འགྲོ་ཡ་གི་ད་ཅིག་ག་རེ་ཟེར་དགོས་རེད། གནས་སྟངས་ཐབས་སྐྱོ་པོ་ཞེ་པོ་ཅིག་སྒང་གནས་བསྡད་ཀྱི་ཡོད་དུས་ཙང་ནས། བོད་ཟེར་ཡ་དེ་ལོ་80ཅིག་གི་རྗེས་ལ་ཧ་ལམ་ད་མིང་ཙམ་མེད་པ་ཆགས་ཡ་གི་ཉེན་ཁ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཡ་ཅིག་དེ་ཡིན་དུས་ཙང་ནས་ད་དེ་ཅིག་ག་རེ་ཟེར་དགོས་རེད། ཛ་དྲག་ཞེ་པོ་ཅིག་སྒང་ཐུག་བསྡད་ཤག་གནས་སྟངས་དེ་ཛ་དྲག་ཞེ་པོ་ཅིག་སྒང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་ཐབས་ལམ་སེལ་ཐབས་དེ་ད་ག་འདྲས་གནང་དགོས་ཀྱི་ཡོད་མེད་ཐོག་ལ་ཨ་ནི་ད་ལྟ་ཁོ་ནས་བཀའ་བསྡུར་གནང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བཀའ་བསྡུར་གནང་། བཀའ་བསྡུར་དེ་གནང་པའི་ཐོག་ནས་ཨ་ནི་དེ་དཀའ་ངལ་སེལ་ཐབས་ག་འདྲས་ཞིག་ཡོད་མེད། ཨ་ནི་འདི་ལ་ཡང་ང་རང་ཚོ་ཡང་ཅིག་ཕ་གིའི་ད་གཙོ་བོ་དེ་མི་གང་ལྟར་ཀྱང་ང་རང་ཚོ་མི་རབས་གཞོན་པ་དེ་གས་དེ་ད་མ་འོངས་པའི་ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ད་འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་ད་མི་རབས་གཞོན་པ་ཆགས་ཀྱི་ཡོད་དུས་མི་རབས་གཞོན་པ་ལ་ད་ལྟ་ཁོ་ནས་སློབ་གསོ་སྤྲད་སྟངས་རེད། མི་རབས་གཞོན་པ་ལ་ད་ལྟ་ཁོ་ནས་འཚར་ལོངས་ཡག་པོ་ཡོང་ཐུབ་སྟངས། ཨ་ནི་ཅིག་ཕ་གིའི་ཤེས་ཡོན་གྱི་ཨ་ནི་གོ་སྐབས་ད་ག་ནང་བཞིན་གྱི་གནའ་རབས་ཀྱི་ཤེས་ཡོན་ཡོད་པའི་ཐོག་ལ་དེང་རབས་ཀྱི་ཤེས་ཡོན་དེའང་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། འདབ་གཤོག་གཉིས་ལྡན་ཅིག་གི་ཐོག་ནས་ཡོང་ཐུབ་ཡག་གི་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོས་ཐུགས་ཁུར་རྒྱ་ཆེན་པོ་བཞེས་ནས་ང་རང་ཚོ་བཙན་བྱོལ་ཐོག་མར་ཕེབས་པ་ནས་བཟུང་སྟེ་ཅིག་ཞེ་པོ་ཅིག་སྐུ་ལས་བསྐྱོན་ནས་རྨང་གཞི་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། ད་ཡིན་ནའི་ད་དུང་ཡར་རྒྱས་གོང་འཕེལ་ཟེར་དེ་མཐའ་མེད་པ་ཡིན་དུས་ཙང་ནས་གཙོ་བོ་དེ་ད་མི་རབས་གཞོན་པ་ཚོས་ཨ་ནི་ཕ་གིའི་དེང་དུས་ཀྱི་ཤེས་ཡོན་དང་ད་ག་ནང་བཞིན་གྱི་ཨ་ནི་གནའ་རབས་ཀྱི་ཨ་ནི་ཕ་གིའི་ཕ་མེས་ནས་བརྒྱུད་པའི་རིག་གཞུང་གི་བཟང་པོ་ཡོད་བསྡད་པ་དེ་ཉིད་མཉམ་འཛོམས་ཅིག་གི་ཐོག་ནས་གཙོ་བོ་དེ་ང་ཚོ་བོད་ཀྱི་སྐད་ཡིག་འདི་ད་ ཉམས་ཆག་ཆེན་པོ་ཞེ་པོ་ཅིག་ཉམས་ཉེས་ཆེན་པོ་ཅིག་འགྲོ་བསྡད་ཡ་ཅིག་ལྷག་དོན་དུ་ང་རང་ཚོ་ད་ཉེ་བའི་དུས་རབས་ཞུས་ནས་མི་འདུག་གང་ལྟར་ལོ་20་30་འདི་ནང་ལ་ཨ་མི་རི་ཀ་དང་ཡུ་རོབ་ཨོ་སི་ཀྲི་ལི་ཡ་གཙོས་པའི་གི་ད་ཕྱི་རྒྱལ་རྒྱལ་ཁབ་མང་པོ་ཅིག་ཡང་ཕར་ཚུར་ཅིག་འཐོར་བསྡད་པ་ཆགས་ཀྱི་ཡོད་དུས་ཙང་ནས་འཐོར་བ་ཞུས་ནས་མི་འདུག་ད་གང་ལྟར་ཕར་ཚུར་ཕྱིན་པ་རེད་བ། དེ་བྱེད་དུས་ཙང་ནས་ཨ་ནི་ཅིག་ཕ་གིའི་ང་ཚོ་བཙན་བྱོལ་ནང་དང་དེ་འདྲས་ཀྱི་ཐོག་ནས་ཅིག་བོད་པའི་ཁོར་ཡུག་ཟེར་ནས་མི་འདུག་ད་བོད་པའི་སྤྱི་ཚོགས་ཟུར་དུ་ཡོང་ཡ་རེད། ད་ག་ནང་བཞིན་ཅིག་བོད་པའི་སློབ་གྲྭ་ཅིག་དེ་འདྲས་ད་གོ་སྐབས་མེད་པ་ཅིག་ཡིན་དུས་ཙང་ནས་ཨ་ནི་སྤྱི་མཚུངས་བྱས་ནས་འཛམ་བུ་གླིང་སྤྱི་མཚུངས་བྱས་ནས་ཕྱི་རྒྱལ་སློབ་གྲྭའི་ནང་ཕར་ཚུར་འགྲོ་དགོས་དུས་ཨ་ནི་བོད་སྐད་བོད་ཡིག་ད་གང་ག་ཉམས་ཆག་ད་ལྟ་བར་དུ་ཅིག་ག་རེ་ཟེར་དགོས་རེད། འཐུས་ཤོར་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་ཚོ་ཡིན་ནའི་ད་ཧ་ཅང་ཛ་དྲག་གནས་སྟངས་རེད་པ་ཅིག་གང་ཐུག་བསྡད་ཤག་བྱས་ཙང་དེ་ཡིན་དུས་ཅིག་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་ཚོ་ཡང་ཅིག་ང་རང་ཚོ་བཀའ་མོལ་འདི་རུག་རུག་བྱེད་དུས་ཙམ་ནས་གླེང་ཙམ་གླེང་ཙམ་བྱས་པ་ཙམ་གྱིས་མི་ཆོག་པར་ཨ་ནི་ཅིག་ཕ་གི་དེའི་ཐོག་ལ་ཡང་ནུས་པ་ལྡན་པའི་ཐོག་ནས་ཨ་ནི་ཅིག་འཆར་གཞི་དང་ལྡན་པ་ནུས་པ་དང་ལྡན་པ་ཅིག་ཨ་ནི་གྲུབ་འབྲས་སྟོན་ཐུབ་ཡ་ཅིག་ད་ལོ་ཁ་ཤས་ཀྱི་ནང་ལ་ཡང་ཡོང་མ་ཐུབ་ན་ཨ་ནི་རྗེས་མ་ཨ་ནི་དེའི་ག་ཟེར་རེད། ང་ཚོ་བོད་པའི་དཔེ་ཅིག་ཡོང་གི་འདུག་རི་ལུག་པ་ཐག་པས་མི་སྡོམ་ཟེར། རི་དེ་མར་གང་འཚམ་ཅིག་ལུག་ཡོང་ན་ཨ་ནི་ཐག་པ་བསྡམས་ཕྱིན་ཡ་དེ་བྱས་པ་ཡིན་ན་ཡོང་ཐུབ་ཡ་མེད་མཁན་གནས་སྟངས་ཅིག་ཆགས་ཀྱི་རེད་པ། འོ་དེའི་བཟོ་ལྟ་མ་བཟོ་ནས་ཨ་ནི་དེ་ཚོའི་ཐོག་ལྷག་དོན་དུ་ང་རང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་གཞི་ལ་བཞག་པའི་ཐོག་ནས་ཡོད་པའི་གི་ཨ་ནི་ཅིག་ཕ་གི་ཡ་རབས་བཟང་སྤྱོད་རྒན་གཞོན་གོ་རིམ། ད་ག་ནང་བཞིན་ཅིག་ཕ་གི་གཞན་ལ་བརྩི་བཀུར། ཨ་ནི་བཟོད་བསྲན་ཟེར་གསུང་ཡག་གི་འདི་འདྲས་ཀྱི་ཅིག་ཕ་གི་ཐུན་མོང་མ་ཡིན་པ་ང་རང་ཚོ་འཛམ་བུ་གླིང་ལ་ངོམ་ཆོག་ཡག་གི་ད་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་དང་གལ་ཆེན་པོ། ཨ་ནི་ང་རང་ཚོའི་བོད་པའི་སྤྱི་ཚོགས་ཙམ་མ་ཡིན་པའི་འཛམ་བུ་གླིང་འདི་ཁོ་རང་ཡང་ཚང་མ་ལོག་ལ་ཡ་ཉེ་བར་མཁོ་བསྡད་ཡག་གི་ཨ་ནི་བསླབ་བྱ་བཟང་པོ་དེ་ཚོ་ད་ཅིག་ཕ་གི་ང་རང་ཚོའི་ཨ་ལས་ག་རེ་ཟེར་དགོས་རེད། གཞན་ལ་ཕར་འཆད་སྤེལ་བྱེད་པ་ལ་རང་རང་སོ་སོའི་ཐོག་ནས་དེ་ག་རེ་ཟེར་དགོས་རེད། ད་ཉམས་ལེན་དུ་མ་སོང་མེད་པ་ཡིན་ན་དེ་ཁག་པོ་ཞེ་དྲག་རེད་པ། བྱས་ཙང་ང་ཚོ་བོད་པ་ལ་ཡ་ཅིག་ཕ་གི་དམིགས་བསལ་གྱི་སློབ་སྦྱོང་ཟེར་གྱི་སྤྲད་དགོས་མ་རེད་དེ། ཁོ་ཕ་མེས་ནས་བརྒྱུད་བྱས་ནས་སོ་སོ་ལ་ཡ་ཁོར་ཡུག་བཟང་པོ་ཅིག་དང་ཅིག་ཕ་གི་གོམས་གཤིས་བཟང་པོ་ཅིག་ཡོད་དུས་ཤུགས་མ་ཐུག་གི་ག་པར་ཡིན་ནའི་བོད་པ་ཟེར་མཁན་དེ་དྲང་པོ་དྲང་བཞག་མི་ཡག་པོ་བསམ་པ་བཟང་པོ་འདུག་ཟེར་འཛམ་བུ་གླིང་ལ་བསྔགས་བརྗོད་ཡོང་གི་ཡོད་རེད་པ། བྱས་ཙང་ང་ཚོ་བོད་པ་མི་རྒན་རབས་ཚོ་མང་པོ་ཅིག་ཕྱི་རྒྱལ་ཕར་ཕེབས་མཁན་ཚོ་ལ་ཡ་ཞེ་པོ་དགའ་པོ་ཞུ་གི་འདུག་བ། བྱས་ཙང་ད་དེ་ཚོ་ཅིག་ཡང་རིམ་པས་རིམ་པས་ཡང་ཁོ་ལོ་རེ་ལོ་རེ་ཨ་ནི་ཕ་གིའི་ལོ་ག་སོགས་ད་མང་པོ་ཅིག་གི་ཐོག་ནས་ཡང་དེ་ཚོའི་ཅིག་མངོན་གསལ་དོད་པོའི་ཐོག་ནས་ཉམས་ཉེས་ཡོང་བསྡད་ཡ་གནས་སྟངས་ཆགས་དུས་དེ་ཚོའི་གནང་ཕྱོགས་ཐོག་ལ་དཔེ་དཀའ་སྡུག་རྣམ་པ་ཚོས་ཏན་ཏན་ཁྱེད་རྣམ་པ་ཚོས་ཏན་ཏན་དཀའ་སྡུག་གནང་གི་ཡོད་ཀྱི་རེད་ལ། གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་གནང་པའི་ཐོག་ནས་ཨ་ནི་ཅིག་ཕ་གིའི་དཀའ་ངལ་དེ་སེལ་ཐབས་ག་འདྲས་ཡོད་མེད་དང་། དཀའ་ངལ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་སེལ་བ་ཙམ་དུ་མ་ཟད་པའི་དེ་འདྲས་མི་ཡོང་བ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འགོག་ཐབས་བྱེད་ཡ་དང་ཅིག་དེ་ཚོའི་ཐོག་ལ་ག་འདྲས་གནང་དགོས་ཀྱི་ཡོད་མེད་དེ་ཨ་ནི་ཏན་ཏན་དཀའ་སྡུག་ཡོང་ཡོང་གི་རེད་ལ། ཨ་ནི་དཀའ་སྡུག་ཡག་པོ་ཡོང་ཡ་ལ་ང་རའི་ཐོག་ནས་རེ་བ་ཞུ་གི་ཡོད། སྨོན་ལམ་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོས་ཅིག་ཕ་གིའི་ད་ལྟ་དེ་དགོངས་པ་རྒྱ་ཆེན་པོ་བཞེས་ནས་རེད་བ། ད་ནི་བོད་སྤྱི་པའི་རྩ་དོན་རེད། ལྷག་པར་དུ་བོད་ཀྱི་མ་འོངས་པའི་ཨ་ནི་ཐོག་ལ་ཡ་ད་གལ་ཆེན་པོ་བྱས་ནས་ངོས་འཛིན་གནང་བྱས་ནས་དེ་དཀའ་སྡུག་གནང་ཡ་དེ་འདྲ་བྱས་ནས་རེད་ཤག་དེ་ཞེ་དྲག་དགའ་པོ་བྱུང་། ཨ་ནི་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་དང་། རྣམ་པ་ཚོ་ཕྱག་ལས་དོན་ཚང་མ་བྱ་བ་ལམ་འགྲོ་ཡོང་ཡ་དང་། ཨ་ནི་མུ་མཐུད་ནས་ཨ་ནི་ཅིག་ཕ་གིའི་གྲུབ་འབྲས་སོན་པ་ཅིག་ཡོང་ཡ་ལ་ང་རའི་ཐོག་ནས་ཨ་ནི་སྨོན་ལམ་ཞུ་ཡ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་ཞུ་ཡ་འདུག་སེ་བྱས་ནས་ཡིན། ཚང་མ་ཐམས་ཅད་ལོ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།